དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་10པའི་ཚེས་པ་3དགོང་མོ་དེ་རེད། ད་དང་པོ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་ད་ལྟ་གསུང་གི་ནང་ལ་ད་སྙན་པའི་ཆོས་བཞི་ཚད་མ་ཀུན་བཏུས་ཨ་ནི་ལྗགས་རྩོམ་མཛད་ཚུལ་སྐོར་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་དེའི་ཁྲོད་ནས་སྡེ་ཚན་གསུམ་ཙམ་ཞིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ། ཨ་ནི་དང་པོ་དེ་ནས་འཕྲོས་ནས་རྩ་བའི་ས་བཅད་དེ་ནས་འཕྲོས་ནས་ནང་གསེས་ཀྱི་ས་བཅད་དང་པོ། ཨ་ནི་ཚད་མ་ཀུན་བཏུས་ཀྱི་བརྗོད་བྱ་ག་རེ་ཡིན་མིན། ཚད་མ་ཀུན་བཏུས་ཀྱི་གཞུང་ཚད་ག་ཚོད་ཡོད་མིན། འོ་ད་དེའི་ས་བཅད་སྐོར་དེ་དང་པོ་ཚད་མ་ཀུན་བཏུས་ལྗགས་རྩོམ་མཛད་ཚུལ་ནས་འཕྲོས་བྱས་ངོ་སྤྲོད་ཞུ་ཡ་བྱེད། ད་དེ་ཡང་ད་ལྟ་ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོ་ཡང་ན་ང་ཚོ་འཇམ་དཔལ་བཞད་པའི་རྡོ་རྗེས་མཛད་པའི་ད་ལྟ་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད་བློ་གསལ་མགུལ་རྒྱན་གྱི་ནང་ལོགས་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟོད་པ་ཅིག་དྲངས་ཅིག་ཞུ་ཡ་ཡིན། ད་ད་ལྟ་དེ་ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོ་མཆོག་དེ་1911ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད་ཀྱི་ཁུངས་དེ་ད་ལྟ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་དེ་རེད། དེའི་པོད་26པ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་དྲུག་པའི་བར་ལ་གསལ་བའི་དེའི་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟོད་པ་དེ་ལ་ཡང་། རྒྱལ་འགོང་ཁྲོས་པའི་ཚིགས་བཅད་བྲིས་ཙམ་གྱིས། ནོར་འཛིན་བུ་མོའི་ལུས་ཀྱི་འཁྲི་ཤིང་ལྟར། སྒྲ་དང་འོད་ཀྱི་མུ་ཏིག་མཁས་རྣམས་ཀྱང་། ཤིང་ལྟར་རེངས་པར་གྱུར་ཅིག་གྲགས་པས་ཁྱབ། ཅེས་དང་པོ། སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དང་བརྩམས་པ་དམ་བཅའ་ཚིགས་བཅད་གཅིག་ཨ་ནི་ད་ཁ་སོ་རེ་རྒྱལ་བའི་དགོངས་པ། དེ་འདྲ་གི་ཚིགས་བཅད་གཅིག་ཨ་ནི་རྡོ་ཐལ་ཡར་བྲིས་པ་ཙམ་གྱིས་ཨ་ནི་ནོར་འཛིན་གྱི་བུ་མོ་ཟེར་དུས་ད་ང་ཚོ་ས་གཞི། འོ་དེ་ཚོས་ང་ཚོ་ག་རེ་ད་ས་གཡོ་བ་དང་འདར་ཡ། ཨ་ནི་སྒྲ་དང་འོད་ཀྱི་རྟགས་མཚན་མ་བྱུང་ནས་མུ་སྟེགས་མཁས་པ་དེ་ཚོས་ཨ་ནི་སྦྱིན་པ་ཤིང་ལྟར་རེངས་པར་གྱུར་པ་ཟེར་གྱི་རྟགས་དང་མཚན་མ་དེ་ཚོའི་ཐོག་ནས་འོ་སློབ་དཔོན་ཕྱོགས་ཀྱི་གླང་པོས་ད་མཚན་སྙན་གྲགས་ཕྱོགས་བཞི་ལ་ཁྱབ་པ་རེད་གསུང་ཡ་གི་ད་དེ་མཛད་པ་འཕྲིན་ལས་དེའི་ཁྲོད་ནས་ཨ་ནི་ཚད་མ་ཀུན་བཏུས་ཀྱི། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བརྗོད་བྱ་ག་རེ་ཡིན་མིན། གཞུང་ཚད་ག་རེ་ཡིན་མིན། སྤྱིར་ང་ཚོ་ད་བསྟན་བཅོས་ལ་ཡང་ཆེད་ལས་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་དང་པོ་དེ་ལ་ཡང་མཐོ་བར་བསྡུས་པའི་བསྟན་བཅོས། གཉིས་པ་དེ་ལ་ཡང་ཨ་ནི་འཁྲུག་པ་བསྡུས་པའི་བསྟན་བཅོས། གསུམ་པ་དེ་ལ་ཡང་རྒྱ་ཆེ་བར་བསྡུས་པའི་བསྟན་བཅོས། བཞི་པ་དེ་ལ་ཡང་ཟབ་མོ་འབྱེད་པའི་བསྟན་བཅོས། ཨ་ནི་ལྔ་པ་དེ་ལ་ཡང་མ་ཚང་བ་ཁ་སྐོང་བའི་བསྟན་བཅོས་བྱས་བྱས་བསྟན་བཅོས་ལ་དབྱེ་བ་ཕྱེ་བའི་སྐབས་ལ་བསྟན་བཅོས་ལ་རིགས་ལྔ་དབྱེ་བ་ཕྱེ་གི་ཡོད་རེད། ད་བསྟན་བཅོས་ལ་ཡང་དེ་འདྲའི་གི་རིགས་ལྔ་ཡོད་པའི་ནང་ལོགས་ནས་ད་ཚད་མ་ཀུན་བཏུས་དེ་ཚད་མའི་གཞུང་ཆུང་ཆུང་ད་བརྒྱ་རྩ་གཅིག་ཚུར་བསྡུས་པའི་ཆེད་དུ་ཨ་ནི་ཚད་མ་ཀུན་ལས་བཏུས་པ་དེ་མཛད་པ་ཁ་སང་མཛད་པ་ཡིན་པ་ཡིན་ཙང་ཨ་ནི་འོ་དེ་འདྲ་ཅིག་མཛད་པ་ཡིན་པ་ཡིན་ཙང་ཨ་ནི་བསྟན་བཅོས་ལྔའི་ནང་ལོགས་ནས་དང་པོ་དེ་ལ་མཐོ་བར་བསྡུས་པའི་བསྟན་བཅོས་ཟེར་དེའི་ཁོངས་གཏོགས་དེ་ཆགས་བསྡད་ཡོད་རེད། དེ་ནས་ད་མདོ་སྡེ་རྒྱན་ལྟ་བུ་དེ་ཆ་བཞག་པ་ཡིན་ན་ང་ཚོ་རྒྱུད་སྡེ་མཐའ་དག་བསྡུས་བྱས་ཨ་ནི་མགོ་སྐྱབས་འགྲོ་ནས་བྱས་པ་ཅིག་གི་རིམ་པར་མར་བཤད་པ་ཡིན་པ་ཡིན་ཙང་ཨ་ནི་འཁྲུག་པ་བསྡུས་པའི་བསྟན་བཅོས་རེད། དེ་ནས་མངོན་རྟོགས་རྒྱན་ལྟ་བུ་དེ་ཡིས་ང་ཚོ་ཤེར་ཕྱིན་གྱི་ཨ་ནི་ཤུགས་བསྟན་རྒྱ་ཆེ་བའི་མངོན་རྟོགས་ཀྱི་རིམ་པ་མཐའ་དག་དང་དངོས་པོ་བརྒྱད་དང་དོན་70ལ་ཡང་ཚུར་བསྡུས་པའི་དོན་དག་ལ་མཛད་པ་ཡིན་པ་ཡིན་ཙང་ཨ་ནི་རྒྱ་ཆེ་བ་བསྡུས་པའི་བསྟན་བཅོས་ཀྱི་དཔེ་མཚོན་དེ་དཔེ་མཚོན་གཅིག་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་མཛད་པའི་དབུ་མ་རྩ་བ་ཤེས་རབ་འདི་ང་ཚོ་ཤེར་ཕྱིན་གྱི་དངོས་བསྟན་ཟབ་མོ་སྟོང་ཉིད་ཀྱི་དོན་དག་དེ་ཚོ་ད་རིགས་པའི་ལམ་ནས་མར་གསལ་བར་བྱེད་པའི་དེ་འདྲ་གི་ཆེད་དུ་མཛད་པ་ཡིན་པ་ཡིན་ཙང་ཨ་ནི་ཟབ་མོ་འབྱེད་པའི་བསྟན་བཅོས་ཟེར་ཡ་དེའི་ཁོངས་གཏོགས་ཆགས་བསྡད་ཡོད་རེད། ད་དེ་ནས་དབུ་མ་འཇུག་པ་འདི་ང་ཚོ་དབུ་མ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་མ་བསྟན་པའི་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ཨ་ནི་ད་ཡོངས་སུ་ཚང་ཡག་གི་ཆེད་དུ་ཁ་སྐོང་ཡག་གི་ཆེད་དུ་མཛད་པ་ཡིན་པ་ཡིན་ཙང་ཨ་ནི་མ་ཚང་བ་ཁ་སྐོང་བའི་བསྟན་བཅོས་བྱས་ད་དེའི་ཁོངས་གཏོགས་ཡིན་པ་ཅིག་ཆགས་ཡོད་རེད། ད་བསྟན་བཅོས་ལ་རིགས་ལྔ་ཕྱེ་བའི་ནང་ནས་འོ་ད་དེ་འདྲའི་ཅིག་ད་གང་ལྟར་མདོར་བསྡུས་པ་ཡིན་ན་ཚད་མ་ཀུན་བཏུས་དེ་མཐོ་བར་བསྡུས་པའི་བསྟན་བཅོས་ཁོངས་གཏོགས་ཡིན་པ་བྱས། འོ་དེ་འདྲའི་ཅིག་ནས་གང་ལྟར་ཚད་མ་ཀུན་བཏུས་དེ་ད་རྒྱ་གར་སྐད་དུ། རྒྱ་གར་སྐད་དུ་པྲ་མ་ཎ་ས་མུ་ཙ་ཡ་ན་མ་པ་ཀ་ར་ཎ། བོད་སྐད་ལ་ཚད་མ་ཀུན་ལས་བཏུས་པ་ཞེས་བྱ་བའི་རབ་ཏུ་བྱེད་པ། ད་རབ་ཏུ་བྱེད་པ་ཟེར་ཡོང་དུས་ཚད་མ་ཀུན་བཏུས་རྩ་འགྲེལ་གཉིས་ནང་ནས་རྩ་བ་དེ་རེད། དེ་ཡི་སློབ་དཔོན་དབྱིག་གཉེན་གྱི་སློབ་མ་ད་ཚད་མ་རང་ལས་མཁས་པ་སློབ་དཔོན་ཕྱོགས་ཀྱི་གླང་པོས་བརྩམས་པ། བརྩམས་པ་དེ་ང་ཚོ་རྟོག་གེ་ཚིག་དོན་བརྒྱད་དང་ཨ་ནི་ལྷག་པར་དུ་ཡང་དག་པའི་ཤེས་པ། འོ་ད་དེ་ཚོ་དོན་ཚན་དྲུག་ལ་ཡང་ཚུར་བསྡུས་ནས་གཏན་ལ་འབེབས་པ་བྱས་པ་དེ་འདྲ་ཆགས་ཡོད་རེད། ད་དོན་ཚན་དྲུག་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་མངོན་སུམ་གྱི་ལེའུ་དང་རང་འདོད་ཀྱི་ལེའུ། སེལ་བ་བརྟག་པ། དེ་ནང་བཞིན་གྱི་གཞན་འདོད་ཀྱི་ལེའུ་དང་དཔེ་བརྟག་པ། ཨ་ནི་སུན་འབྱིན་བརྟག་པ་བཅས་བྱས་གང་ལྟར་ལེའུ་དྲུག་གི་བདག་ཉིད་ཅན་གྱི་ཚད་མའི་གཞུང་གཅིག་ཆགས་བསྡད་ཡོད་རེད། ད་འོ་ན་དེ་ལྟ་བུའི་ཚད་མ་ཀུན་བཏུས་ཀྱི་ཨ་ནི་བརྗོད་བྱ་ནང་དོན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ནང་དོན་ད་དེར་མ་སྦྱར་རོགས་ཞུ་བྱས་འདི་ཟེར་རེད། གནས་སྐབས་དང་མཐར་ཐུག་གི་ཕན་པ་ཐོབ་པ་དང་མི་ཕན་པ་སྤོང་བ་ནི་དེའི་རྒྱུ་ལ་བླང་དོར་བྱེད་པ་ལ་རག་ལས་པ་ཡིན་ལ། དེ་ཡང་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས། ཡང་དག་པའི་ཤེས་པ་འཁོར་དང་བཅས་པ་རྣམས་ཚད་མ་མདོའི་བརྗོད་བྱ་ཡིན་ལ། འོ་ན་ཕན་པ་དང་མི་ཕན་པ་ཐོབ་པ་དང་སྤོང་བ་ལ་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བའི་རྒྱུ་མཚན་ཅི་ཡིན་ཞེ་ན། དེ་ལ་དེ་སྔོན་དུ་འགྲོ་བ་ཡིན་ཏེ། མཐར་ཐུག་གི་ཕན་པ་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ། བདག་མེད་མངོན་སུམ་གྱིས་རྟོགས་པའི་རྣལ་འབྱོར་མངོན་སུམ་གོམས་པ་སྔོན་དུ་འགྲོ་དགོས་ལ། དེ་ལ་བདག་མེད་དོན་སྤྱིའི་ཚུལ་གྱིས་གོམས་པ་སྔོན་དུ་འགྲོ་དགོས་ཤིང་། དེ་ལ་འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་ཞེན་སུན་ཕྱུང་བའི་གང་ཟག་གི་བདག་མེད་རྟོགས་པའི་རྗེས་དཔག་སྔོན་དུ་འགྲོ་དགོས་ལ། རྗེས་དཔག་དེ་སྐྱེ་བ་ལ་གང་ཟག་གི་བདག་མེད་སྒྲུབ་པའི་རྟགས་ཀྱི་ཚུལ་རྣམས་ཐ་སྙད་པའི་དབང་པོའི་མངོན་སུམ་དང་། རང་རིག་མངོན་སུམ་ལ་ཐུག་གི་བར་དུ་བར་མ་ཆད་དུ་སྒྲུབ་དགོས་པའི་ཕྱིར་དང་། དེ་བཞིན་དུ་ངན་འགྲོའི་སྡུག་བསྔལ་ཆེ་ཆུང་དང་ཚེ་རིང་ཐུང་སོགས་དང་། ངན་འགྲོའི་རྒྱུ་བཀག་ནས་ཕྱི་མ་ལ་མངོན་མཐོ་སྒྲུབ་པ་སོགས་ཤིན་ཏུ་ལྐོག་གྱུར་རྣམས་དཔྱད་པ་གསུམ་གྱིས་དག་པའི་ལུང་གི་རྟགས་ལ་བརྟེན་ནས་གྲུབ་ཅིང་། དེའི་ཚུལ་གསུམ་རྣམས་སྔར་བཤད་པ་ལྟར་སྒྲུབ་དགོས་པའི་ཕྱིར་རོ། དེ་བཞིན་དུ་གྲུབ་མཐས་བློས་མ་བསྒྱུར་བའི་གང་ཟག་རྣམས་ཀྱིས་འདོད་དོན་ཐོབ་པ་དང་། མི་འདོད་པའི་དོན་སྤོང་བ་ལ་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཡིན་ཏེ། ཐེ་ཚོམ་སྤངས་ནས་འཇུག་པ་ལའང་ཐེ་ཚོམ་འདྲེན་པའི་ཚད་མ་སྔོན་དུ་འགྲོ་དགོས་པའི་ཕྱིར། འོ་ན་ཚད་མ་དེ་ཡང་དག་པའི་ཤེས་པ་འཁོར་དང་བཅས་པ་བརྗོད་བྱ་ཇི་ལྟར་བྱེད་ཅེ་ན། བརྗོད་བྱ་ག་འདྲ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། ཁོ་རང་ནང་ལོགས་ལ་མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར། སྒྲུབ་པ་དང་ནི་སུན་འབྱིན་ལྔ། ལྟར་སྣང་བཅས་པ་གཞན་རྟོགས་ཕྱིར་ཞེས་བཤད་པ་རྟོག་གེའི་ཚིག་དོན་བརྒྱད་དེ། མངོན་སུམ་ཡང་དག་དང་མངོན་སུམ་ལྟར་སྣང་། རྗེས་དཔག་ཡང་དག་དང་རྗེས་དཔག་ལྟར་སྣང་སྟེ་བདག་ཉིད་ཀྱི་བསྒྲུབ་བྱ་རྟོགས་པའི་ཆེད་དུ་བསྟན་པ་བཞི་དང་། སྒྲུབ་ངག་ཡང་དག་དང་སྒྲུབ་ངག་ལྟར་སྣང་། སུན་འབྱིན་ཡང་དག་དང་སུན་འབྱིན་ལྟར་སྣང་སྟེ་གཞན་གྱི་བསྒྲུབ་བྱ་རྟོགས་པའི་ཆེད་དུ་བསྟན་པའི་ཕྱིར་བཞི་སྟེ་བརྒྱད་དང་། ཁྱད་པར་དུ་ཡང་དག་པའི་ཤེས་པ་དོན་ཚན་དྲུག་ཏུ་བསྡུས་ནས་གཏན་ལ་ཕབ་པ་སྟེ། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་མངོན་སུམ་གྱི་ལེའུ་དང་རང་དོན་གྱི་ལེའུ་དང་དེ་ལས་འཕྲོས་པ་སེལ་བ་བརྟག་པ། ཨ་ནི་གཞན་དོན་ལེའུ་དེ་ལས་འཕྲོས་པ་དཔེ་བརྟག་པ། ཨ་ནི་སུན་འབྱིན་བརྟག་པ་བཅས། འོ་ད་དོན་ཚན་དྲུག་པོ་དེའི་ཆ་དེ་ད་བརྗོད་བྱ་དང་གཞུང་ཚད་སྐོར་དེ་དེ་རེད། ད་འདི་ནས་ནང་གསེས་ཀྱི་སྡེ་ཚན་གཉིས་པ་དེ་ལ་ཚད་མ་ཀུན་བཏུས། ད་མཛད་ཚུལ་དེ་ལ་ཡང་དོགས་གཅོད་ཅིག་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ད་ལྟ་གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་ཀྱིས་མཛད་པའི་ཚད་མ་རིགས་གཏེར་གྱི་འགྲེལ་པའི་ནང་ལ་དེ་འདྲ་ཅིག་གསུངས་ཤག་གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་མཆོག་དེ་1456་ལོ་ལ་སྐུ་འཁྲུངས་ནས་1441་དང་། ཁ་སང་56་དང་41་གང་རུང་ལ་སྐུ་འཁྲུངས་པ་བྱས། 1532་དང་25་གང་རུང་ལ་དགོངས་པ་རྫོགས་པ། ད་ཁོང་གི་འཁྲུངས་འདས་ལོ་ཚིགས་དེ་ལ་ང་འདི་མ་ཕྱིན་མ་ཐུབ། ད་ཁོང་གིས་མཛད་པའི་ད་ལྟ་ཚད་མ་རིགས་གཏེར་གྱི་འགྲེལ་པའི་ཁུངས་འདི། ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས། ཨ་ནི་གསུམ་པའི་ནང་ལོགས་ལ། གཞན་དོན་ཁོ་སྐྱེས་རིང་དུ་འཁྱེར་བ་པོ། མུ་ཏིག་འདམ་བུའི་ཚལ་གྱི་གློག་བྱེད་ཅིང་། བསྟན་འཛིན་ཞི་བའི་ནགས་ལ་མངོན་དགའ་བའི། མདོ་དོན་གསལ་མཛད་ཕྱོགས་གླང་རྒྱལ་གྱུར་ཅིག་གསུངས་པ་ནང་བཞིན། ད་འདི་ལ་ཡང་སྐབས་འདིར་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཆོས་མཆོག་གི་གསུང་ཚུལ་དང་འབྲེལ་བའི་བཤད་པ་དེ་ཚོ་རྗེ་བཙུན་འཇམ་དཔལ་དབྱངས་དང་ཨ་ནི་སློབ་དཔོན་འཕགས་པ་ཐོགས་མེད་ཀྱི་དྲི་བ་དྲིས་ལན་གནང་སྟངས་རེད། དེ་ནང་བཞིན་ཚད་མ་ཀུན་བཏུས་རྩོམ་པའི་ད་ཐོག་མ་ལ་ཡང་ཨ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དང་བརྩམས་པ་དམ་བཅའི་ཚིགས་བཅད་གཅིག་དེ་ཨ་ནི་མདོ་ལ་ཁྲིད་པའི་སྐབས་ཀྱི་གནས་ཚུལ་ལ་འབྲེལ་བ་ཡོད་པ། ཨ་ནི་ད་དེ་ཚོ་དངོས་སུ་གསལ་པོ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་རྒྱལ་ཚབ་ཆོས་རྗེས་མཛད་པའི་ད་ལྟ་རྣམ་ངེས་ཀྱི་དགོངས་པ་འགྲེལ་བཤད་སྐྱོན་པའི་སྐབས་ལ་ཨ་ནི་མཆོད་བརྗོད་ད་ལྟ་ག་ད་སློབ་དཔོན་ཆོས་མཆོག་གི་བཤད་པ་ལ་སོགས་པ་དེ་ཚོ་ལོ་རྒྱུས་སྔ་ཕྱི་ཚུར་གུང་བསྒྲིགས་བྱས་ཨ་ནི་དགོངས་པ་མཐུན་པ། འོ་དེ་འདྲས་བྱས་བཞག་བྱས་མདོར་བསྡུས་པ་ཡིན་ན་ཨ་ནི་ད་ཐེངས་ནང་ལོགས་ལ་འདི་འདྲ་གསུངས་བཞག་སློབ་དཔོན་དབེན་པའི་རི་ཕུག་ཅིག་ན་བཞུགས་ཏེ་སྒྲུབ་པ་མཛད་པ་ན་དུས་རེ་ཞིག་ཅིག་ཚད་མ་ཀུན་ལས་བཏུས་པ་རྩོམ་པར་བཞེད་ནས། བྲག་གི་ངོས་ལ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཞེས་བྱ་བ་ལ་སོགས་པའི་ངག་དང་པོ་བཀོད་པ་དང་། ས་གཡོ་བ་ལ་སོགས་པའི་ལྟས་ཆེན་པོ་བྱུང་བས། རི་འབིགས་བྱེད་ཀྱི་ཕུག་ན་ཕྱི་རོལ་པའི་དྲང་སྲོང་ནག་པོ་ཞེས་བྱ་བ་མངོན་ཤེས་ཅན་ཞིག་གནས་པས་ཤེས་ཏེ་བར་ཆད་བྱའོ་སྙམ་ནས་ཁ་ནས་མེ་བྱུང་བ་སོགས་པས། སློབ་དཔོན་ལ་གནོད་པ་ཆེན་པོ་བྱས་པ་དང་མ་རུངས་པའི་སེམས་ཅན་དེ་ལྟ་བུ་མཐོང་བས་ཐུགས་ཤིན་ཏུ་སྐྱོ་ནས་རང་ཉིད་མྱུར་དུ་གྲོལ་བར་བཞེད་ནས་དེས་ཐོད་རི་བསྐོར། ནམ་མཁའ་ལ་བསྐྱུར་ནས་དེ་ས་ལ་ལྷུང་མ་ཐག་ཐེག་པ་དམན་པར་གཞོལ་བར་བཞེད་པ་དང་རྗེ་བཙུན་དངོས་སུ་བྱོན་ནས་ཞེས་སོགས་པ་ལ་ད་དེ་ཚོ་ད་ལྟ་རྣམ་ངེས་དར་ཊིཀ་གི་ཤོག་གྲངས་བདུན་པའི་ནང་ལ་གསལ་བཞག་ད་ཡིན་པས་ནས་གང་ལྟར། དེ་འདྲའི་ད་གོང་གི་གསུང་ཚུལ་དེ་ཚོ་ལ་ཡང་མཐའ་གཅིག་ཏུ་ཨ་ནི་དོགས་པ་མེད་པ་དེ་འདྲའི་གང་མ་རེད། དེ་ཡིན་དུས་བྱས་ཙང་ང་ཚོ་དོགས་གཅོད་དང་བཅས་ནས་བརྩམས་ཚུལ་དེ་ལ་ངོ་སྤྲོད་ཞུ་ཡ་དེ་རེད། དེ་འདྲའི་ཕྱིར་ད་གང་ལྟར་ལུང་ལས་བྱུང་བའི་ཨ་ནི་ལོ་རྒྱུས་དེ་ཚོའི་ཐོག་ལ་ཡང་ཕྱོགས་གཅིག་ནས་ཚིག་རིས་མི་མཐུན་པ། དེ་ནང་བཞིན་གྱི་ད་རྒྱ་གཞུང་གི་ལུང་དེ་ཚོའི་ཨ་ནི་ཚིག་གི་བརྗོད་ཚུལ་རེད། དེ་ནང་བཞིན་གྱི་བརྗོད་ཚུལ་མི་མཐུན་པ་དེ་འདྲའི་མང་པོ་ཡོད་རེད། ཨ་ནི་དེ་ཚོས་ད་ཕལ་ཆེར་ང་ཚོ་རྒྱ་གར་འཕགས་པའི་ཡུལ་ནས་ད་ལེགས་སྦྱར་ལྷ་ཡི་སྐད་ནས་བོད་གངས་ཅན་པའི་ལྗོངས་ཀྱི་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་རྣམ་པ་ཚོས་ཨ་ནི་བསྒྱུར་སྟངས་ཀྱི་འགྱུར་མི་མཐུན་པ། ཨ་ནི་ཁ་ཅིག་ཡང་དོན་དག་གཅིག་པ་མ་ཡིན་པར་ཡང་བསམ་བྱས་ཡང་ཚིག་གང་བྱུང་བར་དུ་བཅུག་ཡས། དེ་ནང་བཞིན་གྱི་ད་ལྟ་པར་གཞི་ནོར་ཡས་ལ་སོགས་པ་དེ་འདྲའི་གི་འཁྲུལ་གཞི་མང་པོ་བྱུང་བ་ཡིན་པ་ཡིན་ཙང་། སློབ་དཔོན་ཕྱོགས་ཀྱི་གླང་པོ་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དྲི་བ་དྲིས་ལན་གྱི་ཨ་ནི་ངག་གི་རང་བཞིན་གང་རེ་ཡིན་པ་ཨ་ནི་རྟོགས་ཡས་དེ་དཀའ་ལས་ཁག་པོ་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་དང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་བར་ཡང་ཨ་ནི་དྲི་བ་དྲིས་ལན་བྱུང་བ་ཙམ་གྱིས་ང་ཚོ་གསལ་པོ་བྱས་ངེས་ནུས་ཀྱི་རེད་ཟེར་དུས་ཀྱི་མཁས་པ་རྣམ་པ་ཚོའི་བཞེད་སྟངས་རབ་གཅིག་དེ་རེད། གཞན་ཡང་ད་ལྟ་ལོ་རྒྱུས་ཕལ་ཆེ་བ་ལ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་འདི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ལྟ་རི་ཕུག་ད་ལྟ་བྲག་ཕུག་ཅིག་གི་ནང་ལ་ཡང་ལྗགས་རྩོམ་གནང་། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་རྩོམ་ད་ལྟ་དེ་བསྟན་བཅོས་དེ་རྩོམ་པར་བྱ་བ་ལ་ཞུགས་པའི་སྐབས་ལ་ཨ་ནི་ད་ལྟ་ས་ཡོམ་རྒྱག་ཡ། ལ་སོགས་པ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་ཡ། འོད་བྱུང་ཡ་དང་། ཨ་ནི་སྒྲ་གྲགས་ཡ་དང་དེ་འདྲ་གི་གནས་ཚུལ་མང་པོ་བྱུང་ཡ། དེ་ནང་བཞིན་གྱི་སློབ་དཔོན་ཕྱོགས་ཀྱི་གླང་གི་ཚད་མར་གྱུར་པ་ལ་སོགས། ད་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་ཟེར་གི་དེའི་ཨ་ནི་མཆོད་བརྗོད་དང་བརྩམས་པ་དམ་བཅའི་ཚིགས་བཅད་དེ་བྲག་གི་ངོས་ལ་བྲིས་པ་དང་། ཡང་འགའ་ཤས་ཀྱིས་རྡོ་གཡམ་ལ་བྲིས་ཟེར་བ་སོགས་པ། དེ་འདྲའི་གསུང་སྟངས་མ་འདྲ་ཡོད་པ། དེ་ནང་བཞིན་གྱི་ཡང་བྲམ་ཟེའི་སྟོན་པ་དང་ཨ་ནི་རྩོད་པ་མཛད་པའི་རྗེས་ལ་ཡང་ཨ་ནི་དེ་མ་ཐག་ལ་ཡང་ཨ་ནི་རྡོ་གཡམ་དང་ད་ནམ་མཁའ་ལ་ཡང་འཕངས་བྱས། ཨ་ནི་འགའ་ཤས་ཀྱིས་ཨ་ནི་ཐལ་ཀོ་ནམ་མཁའ་ལ་འཕངས་པ་རེད་ཟེར་འདྲ་པོ། འགའ་ཤས་རྡོ་གཡམ་ནམ་མཁའ་ལ་གཡུགས་རེད་ཟེར་འདྲ་པོ། ཡང་འགའ་ཤས་ཀྱིས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་རྡོ་གཡམ་དེ་ནམ་མཁའ་ལ་ཡང་ཨ་ནི་ཕྱག་བཟུང་བ་རེད་ཟེར་འདྲ་པོ། བཞིན་གྱི་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་སྐབས་དེ་དུས་ག་སུ་རེད། སེམས་བསྐྱེད་བཏང་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གནང་བྱས་སེམས་བསྐྱེད་ཨ་ནི་མ་ད་བརྟན་པོར་བྱས་པའི་རྗེས་ལ་ཡང་ཨ་ནི་ད་ལྟ་རབ་ཏུ་བྱེད་པའི་གཞུང་མང་པོ་ལྗགས་རྩོམ་གནང་བ་ཡིན་པ་ཡིན་ཙང་། ཨོ་ད་དེ་ཚོ་ལ་སོགས་པ་ཐོག་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་པ་རེད་ཟེར་ཡ་སོགས་པ། ཡང་འགའ་ཤས་ཀྱིས་གཞུང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་བསྟན་བཅོས་དེ་འདྲའི་ཐོར་བུ་དེ་འདྲ་ད་བརྒྱ་རྩ་གཅིག་བརྩམས་པ་དེ་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་སྐབས་ལ་ཨ་ནི་ལྗགས་རྩོམ་མཛད་པ་རེད་ཟེར་ཡ་ལ་སོགས་པ། དེ་འདྲའི་ད་གང་ལྟར་ཕན་ཚུན་གཞུང་དེ་ཚོ་མི་མཐུན་པ་མང་པོ་ཡོད་རེད། ད་མི་མཐུན་པ་ཙམ་མ་ཟད་དེའི་སྐོར་ལ་ཡང་ཕྱོགས་གཅིག་ནས་ང་ཚོ་ཡིད་བརྟན་རུང་བའི་ངེས་པ་བརྟན་པོ་ཅིག་ག་ཚོད་རེད། ད་རྙེད་དཀའ་ལས་ཁག་པོ་ཡིན་པའི་གནས་ཚུལ་ཡོང་ཡ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་ད་གོང་ལ་ཞུས་པའི་ལོ་རྒྱུས་ཀྱི་ཚིག་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་བདེན་པ་གཏན་ནས་མེད་པ་དེ་འདྲའི་གང་ཡང་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་སྙན་ངག་གི་རྒྱན་དང་དེ་ནང་བཞིན་གྱི་རང་བཟོ་དང་ཡང་ཅུང་ཟད་རེ་ང་ཚོ་དད་པ་ཅན་གྱི་སློབ་མའི་ཟེར་ན་མི་འདུག་རྗེས་འཇུག་གི་གདུལ་བྱ་ཚོའི་སྣང་ཚུལ་ཧེ་འདྲེས་པ་དེ་འདྲའི་ཡིན་སྲིད་པ་དེ་འདྲ་ཡིན་དུས་ད་གང་ལྟར་དགག་བཞག་གི་སྤྲོས་པ་དོར་ན། དེ་འདྲ་ཡིན་པ་ཡིན་ཙང་ད་ཐ་སྙད་དུ་གང་ལྟར་རང་ཚིག་སྔ་ཕྱི་ཨ་ནི་མི་འགལ་བ་ཙམ་ཅིག་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ད་ཐུན་མོང་ལ་དགོས་ཀྱི་ཡོད་རེད་ཟེར། དེ་ཡིན་དུས་ད་གང་ལྟར་ཐམས་ཅད་བདེན་པ་ལ་ངོས་འཛིན་བྱས་པ་ཡིན་ན་ཡང་ཕན་ཚུན་འགལ་འདུ་ཡོང་ཡག་གི་དེ་འདྲའི་ཉེན་ཁ་ཆེན་པོ་ཡོད་རེད། ད་དེ་ཡང་ད་ཅི་གོང་ཞུས་པ་ནང་བཞིན་རེད། ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱི་སྒྲུབ་པ་སྐྱོན་སའི་རི་ཕུག་བྲག་ཕུག་ལ་ཡང་ལྗགས་རྩོམ་གནང་ཡག་དང་། དེ་ནང་བཞིན་ད་ལྟ་རྡོ་གཡམ་ནམ་མཁའ་ལ་གཡུག་ཡག་དང་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཕྱག་གིས་བཟུང་ཡག་ལ་སོགས་པ་ད་དོན་དག་མདོར་བསྡུས་པ་ཡིན་ན་གནས་ཚུལ་ག་རེ་ཡིན་པ་ཡིན་ནའི། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་ཀྱི་བསྟན་བཅོས་དེ་རྩོམ་པའི་ཨ་ནི་ད་རྒྱུ་མང་པོ་ཞིག་ཚང་དགོས། དེའི་རྒྱུ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཞལ་གཟིགས་པ་དང་ལུང་བསྟན་གནང་བ་ལ་སོགས་པ་དེ་ཚོ་ད་ང་ཚོ་དངོས་འབྲེལ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་བསྟན་བཅོས་རྩོམ་པའི་ད་རྒྱུ་ལྔའི་ནང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ཞལ་གཟིགས་པ་དང་ལུང་བསྟན་གནང་བ་དེ་ཚོ་ད་རྒྱུའི་གཙོ་བོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། སྤྱི་ཡོངས་ང་ཚོ་བསྟན་བཅོས་བརྩམས་པ་ལ་རྒྱུ་ལྔ་ཚང་དགོས་ཀྱི་རེད་ཅེས་གསུང་གི་ཡོད་རེད། དཔེ་མདོར་བསྡུས་པ་ཡིན་ན། རིག་པའི་གནས་ལྔ་ལ་མཁས་པ་དགོས་པ། ཨ་ནི་མན་ངག་ཡོངས་སུ་ཚང་བར་ཤེས་དགོས་པ། ཨ་ནི་ཤེས་བྱའི་དོན་ལ་ཡང་ཨ་ནི་སྒྲོ་འདོགས་ཡོངས་སུ་ཆོད་དགོས་པ། ཨ་ནི་གཞན་ཕན་གྱི་ཀུན་སློང་དང་ལྡན་པ། ཨ་ནི་ཡི་དམ་ལྷའི་ཞལ་གཟིགས་ཤིང་ཨ་ནི་གསུང་གི་གནང་བ་ཐོབ་པ་ཟེར་ཏེ་འདི་ལྔ་པོ་དེ་ཡིན་དགོས་པ་རེད། དེ་ནང་ནས་ད་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་བཏུས་རྩོམ་པའི་རྒྱུ་གཙོ་བོ་ཡི་དམ་ལྷའི་ཞལ་གཟིགས་པ་དང་གསུང་གི་གནང་བ་ཐོབ་པ་དེ་ཆགས་ཏེ། དེ་ཡིས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ཡ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ལུང་བསྟན་དང་གནང་བ་ཐོབ་པ་ལ་སོགས་པ་དེ། འོ་དེ་བསྟན་བཅོས་རྩོམ་པའི་རྒྱུ་གཙོ་བོ་འདྲ་པོ་ཅིག་རེད། ད་སྐབས་འགའ་ཤས་ལ་ཡང་ཨ་ནི་གཞན་ཕན་གྱི་ཀུན་སློང་གི་ཚབ་ལ་ད་ལྟ་བསྟན་བཅོས་ཀྱི་རྒྱུ་ལྔ་ནང་ལ་ནས་ཨ་ནི་ཤེས་བྱའི་དོན་དང་ལྡན་ཟེར་ཡ་ལ་སོགས་པ་དེ་འདྲའི་བཤད་སྲོལ་ཡོད་རེད། ད་བྱང་ཆུབ་ལམ་གྱི་རིམ་པའི་གཞུང་གཞིར་བཞག་བྱས་པ་ཡིན་ན་ནི། དེ་འདྲ་གསུངས་ཤག་བྱང་ཆུབ་ལམ་ལ་ཇི་སྐད་དུ། དེ་ལྟར་ཐུབ་པའི་དགོངས་པ་གསལ་བར་བྱེད་པའི་གཞུང་རྩོམ་པ་ལ། ཕུན་སུམ་ཚོགས་པའི་རྒྱུ་གསུམ་ཡོད་དེ། འདི་ལྟར། ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ་དང་། དེ་དག་གི་དོན་ཉམས་སུ་ལེན་པའི་གནད་ཀྱི་གདམས་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ། དམ་པ་བར་མ་ཆད་པ་ལས་བརྒྱུད་པའི་མན་ངག་དང་ལྡན་པ། ཡི་དམ་ལྷའི་ཞལ་གཟིགས་ནས་གསུང་གི་གནང་བ་ཐོབ་པ་ཟེར་བྱས། བསྟན་བཅོས་ཀྱི་རྒྱུ་རྩོམ་པའི་རྒྱུ་གསུམ་ནང་ནས་ད་ག་ད་དེའི་རྒྱུ་གསུམ་པ་དེ། ཡི་དམ་ལྷའི་ཞལ་གཟིགས་ནས་གསུང་གི་གནང་བ་ཐོབ་པ་དེ་ཆགས་ཀྱི་ཡོད་རེད། འོ་ལགས་སོ། ད་དེ་ནས་སྡེ་ཚན་གསུམ་པ་དེ་ཚད་མ་ཀུན་བཏུས་ཀྱི་ནི་འགྲེལ་པ་ག་རེ་ཡོད་མེད། བསྒྱུར་གཞི་གཏན་འབེབས་ག་རེ་གནང་ཡོད་མེད་དེའི་སྐོར་དེ་རེད། ད་བསྒྱུར་གཞི་གཏན་འབེབས་སྤྱི་ཡོངས་དེ་རྒྱས་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་གྱི་རྗེས་ལ་གསུང་གི་ངོ་སྤྲོད་སྐབས་ལ་ཞིབ་ཕྲ་ཞུས་ཆོག་གི་རེད། ད་སྐབས་སུ་བབ་པ་དེ་ལ་ཡང་འབྲེལ་བ་ཡོད་པའི་བསྒྱུར་ཞུས་དང་འབྲེལ་ནས་ངོ་སྤྲོད་ཞུ་ཡ་དེ་རེད། ད་དེ་ཡང་ད་ལྟ་འཇམ་དབྱངས་མཁྱེན་རབ་རྒྱ་མཚོས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད། ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་ལྟ་བའི་བསྟོད་པ་རྨད་བྱུང་ནོར་བུའི་འཕྱང་འཕྲུལ་བློ་གསར་མགུལ་རྒྱན་གྱི་ནང་ལོགས་ནས་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་ཡ་བྱས། ད་འཇམ་དབྱངས་ཀུན་དགའ་མཁྱེན་རབ་རྒྱ་མཚོ་མཆོག་དེ་1901ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད་དེའི་ཁུངས་དེ་བྱུང་ན། མདོ་སྔགས་རིག་པའི་དཔེ་ཚོགས་པོད་26པ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་དྲུག་པའི་བར་དུ་གསལ་བ་དེའི་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟོད་པ་དེ་ལ་ཡང་། ཨ་ནི་བདག་ཉིད་ཆེན་པོ་ཕྱོགས་ཀྱི་གླང་པོ་ཡི། ཚད་མ་མདོ་ཡི་ཚིག་ཟུར་རེ་རེའི་དོན། ཆོས་ཀྱི་གྲགས་པའི་རྣམ་གྲངས་མཐའ་ཡས་པས། རྣམ་པར་བཀྲ་བའི་རྟོགས་བརྗོད་བསམ་མི་ཁྱབ་གསུངས་པ་ནང་བཞིན། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་ཀྱི་ད་འགྲེལ་པ་ལ་ཡང་མཚོན་པ་ཡིན་ན། དང་པོ་དེ་ལ་ཡང་རྒྱ་འགྲེལ་གྱི་དབང་དུ་བཏང་ན། ཨ་ནི་ཚད་མ་བདེན་པའི་རང་འགྲེལ་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་མཛད་པའི་རང་འགྲེལ་ཡོད་རེད། དེ་ནས་ཚད་མ་ཀུན་ལས་བཏུས་པའི་འགྲེལ་བཤད། ད་ལྟ་སློབ་དཔོན་རྒྱལ་དབང་བློས་མཛད་པ་གཅིག་བྱས། དེ་ལ་ཡང་ད་ཤོ་ལོ་ཀ་9000ཡོད་པ་ལ་སོགས་པ་དེ་འདྲའི་མང་པོ་ཡོད་རེད། ད་དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པས་མཛད་པའི་བོད་འགྲེལ་ལ་མཚོན་པ་ཡིན་ན། ཚད་མ་བདེན་པའི་རྣམ་བཤད་ད་ལྟ་རྒྱལ་ཚབ་ཆོས་རྗེས་མཛད་པ་ལ་སོགས་པ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་ད་ང་ཚོ་རེ་རེ་བྱས་ནས་ཕལ་ཆེར་ཞུ་ཚོད་མེད་པའི་བཟོ་ཞིག་རེད། འོ་དེ་འདྲ་བྱས་ནས་གང་ལྟར་ཚད་མ་ཀུན་ལས་བཏུས་པའི་བསྟན་བཅོས་དེ་ལ་ཡང་ཨ་ནི་འགྲེལ་པ་མང་པོ་ཡོད་རེད། དེའི་ནང་ནས་ད་བསྟན་བཅོས་ཀུན་གྱི་ཕྱི་མོ་ལྟ་བུ་འདི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་མཛད་པའི་རང་འགྲེལ་འདི་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ཚད་མ་ཀུན་བཏུས་ཀྱི་ད་ལྟ་རྩ་བ་དང་འགྲེལ་པ་གཉིས་ཀ་གི་འགྲེལ་བཤད་ཀྱི་ཚུལ་ལ་ཡང་མཛད་པ། ཨ་ནི་སློབ་དཔོན་རྒྱལ་དབང་བློའི་འགྲེལ་པ་ད་ཅི་གོང་ལ་ཞུས་པ་དེ་རེད། འགྲེལ་པ་དེའི་མཚན་ལ་ཡང་ཡངས་པ་དང་དྲི་མ་མེད་པ་དང་ལྡན་པ་ཟེར་ཡ་དེ་ད་རྒྱ་གར་འཕགས་པའི་ཡུལ་གྱི་རྒྱ་འགྲེལ་ནང་ནས་གྲགས་ཆེ་ཤོས་འདྲ་པོ་དེ་ཆགས་བསྡད་ཡོད་རེད། དེ་ནས་རྒྱལ་དབང་བློས་ད་ལྟ་འགྲེལ་པ་ཨ་ནི་ཡངས་པ་དང་དྲི་མ་མེད་པ་ལྡན་པ་ཟེར་ཡ་གི་གྲགས་ཆེ་བ་དེའི་ག་སུ་རེད། ནམ་ན་འགྲེལ་པ་དེའི་མ་བརྩམས་གོང་ལ་ཡ་ད་འགྲེལ་བྱེད་ཡིན་པ་ཡང་མཁས་པ་འགའ་ཤས་ལ་ཡ་གསུང་སྲོལ་ཡོད་རེད། འོ་དེ་ཡང་ང་ཚོ་དགོངས་པ་བཞེས་དགོས་གནས་ཚུལ་ཅིག་རེད། སྤྱི་ཡོངས་ད་ལྟ་སློབ་དཔོན་རྒྱལ་དབང་བློ་གིས་ད་ལྟ་རྣམ་འགྲེལ་འགྲེལ་བཤད་མ་མཛད་པའི་སྔ་རོལ་ལ་ཡ་བྱུང་བའི་ད་ལྟ་སེམས་དཔའ་ཆེན་པོ་གྲོ་ལུང་པས་དེ་འདྲའི་ཞལ་བཞེས་གནང་བ་ལ་སོགས་པ་དེ་འདྲའི་གི་ཡང་མཁས་པ་རྣམ་པ་ཚོས་བཞེད་པ་དེ་འདྲ་ཡོང་གི་འདུག་དེའི་རྗེས་ལ་ཚད་མ་རྣམ་འགྲེལ་གྱི་དགོངས་འགྲེལ་གྱི་ཚུལ་ལ་ཡང་ཨ་ནི་ཚད་མ་རྣམ་ངེས། ཨ་ནི་དཀའ་འགྲེལ་ཟེར་ནས་མི་འདུག་ཡང་ན་དོན་བསྡུས་ཀྱི་ཚུལ་ལ་ཡང་བརྩམས་པ། ཨ་ནི་རིགས་ཐིགས། ཨ་ནི་གཞན་ཡང་ད་ལྟ་ཡན་ལག་ཐོར་བུའི་འགྲེལ་པ་ད་ལྟ་རྩོད་པའི་རིགས་པ་ལ་སོགས་པ། ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན། ཨ་ནི་དེའི་རྗེས་ལ་ཡང་ནང་པའི་ཨ་ནི་ཚད་མའི་བསྟན་བཅོས་ག་རེ་བྱུང་བ་ཐམས་ཅད་གང་ལྟར་དངོས་དང་བརྒྱུད་པ་ད་འདྲ་མ་འདྲའི་ཐོག་ནས་གང་ལྟར་ཚད་མའི་བསྟན་བཅོས་ཀྱི་ཨ་ནི་ད་ཀུན་ལས་བཏུས་པའི་འགྲེལ་པ་འདིའི་འགྲེལ་པ་ལ་ཡང་མ་ཕྱིན་པ་ཅི་ཡང་མེད་པ་ལྟ་བུ་ཞིག་ཡོད་རེད་ཟེར་དེ་ཡུལ་མཁས་པ་རྣམ་པ་ཚོས་གསུངས་སྟངས་གཅིག་དེ་རེད། ད་དེ་ནས་ད་ལྟ་རིགས་པའི་དབང་ཕྱུག་དགེ་བ་རྒྱལ་མཚན་གྱིས་མཛད་པའི་ཚད་མ་ཀུན་ལས་བཏུས་པའི་ཨ་ནི་རབ་ཏུ་བྱེད་པའི་རྒྱན་ནང་དེ་འདྲ་གསུང་གི་འདུག་ད་རིགས་པའི་དབང་ཕྱུག་དགེ་བ་རྒྱལ་མཚན་མཆོག་དེ་1387ལོ་ལ་སྐུ་འཁྲུངས་ནས་1462ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཚད་མ་ཀུན་བཏུས་ཀྱི་ཨ་ནི་རབ་ཏུ་བྱེད་པའི་རྒྱན་གྱི་ཁུངས་འདི་ད་ལྟ་འདི་རེད། དགེ་བ་རྒྱལ་མཚན་གྱི་ཀུན་བཏུས་བྱས་འཁྲུལ་པ་དཔེ་རིང་གི་ཤོག་གྲངས་གསུམ་པའི་མདུན་ཤོག་ཡིག་ཕྲེང་གཉིས་པ་ནས་ཨ་ནི་འདི་གསུངས་ཤག་འདིར་བཤད་པར་བྱ་བའི་ཆོས་ནི་རིགས་པའི་བསྟན་བཅོས་ཚད་མ་ཀུན་ལས་བཏུས་པ་སྟེ། དེ་ཡང་སྔོན་དང་ད་ལྟའི་ཊཱི་ཀ། ཊཱི་ཀ་ཟེར་དེ་ད་འགྲེལ་པ་རེད་པ། འགྲེལ་པ་བྱེད་པ་རྣམས་ཀྱིས་ནི་བསྟན་བཅོས་འདིའི་དོན་རིགས་པའི་ལམ་སྤངས་ནས་རྣམ་པར་བཤད་སྣང་བས། དེ་ལྟར་ན་སྡིག་པ་བས་སྡིག་པར་འགྱུར་བས་དེའི་རྣམ་སྨིན་བཟོད་པར་དཀའ་ལ་ཡུན་རིང་བའི་སྡུག་བསྔལ་མྱོང་དགོས་ལ། དེ་ལྟར་ན་འགྲེལ་པ་བྱས་པའི་འབྲས་བུ་ཕྱིན་ཅི་ལོག་ཏུ་གྱུར་པས། དེས་ན་སྐྱབས་འགྲོ་མེད་པའི་འགྲོ་བ་དེ་རྣམས་རྗེས་སུ་བཟུང་ནས་རིགས་པའི་ལམ་ལ་འགོད་པའི་དོན་དུ་ཚད་མ་ཀུན་ལས་བཏུས་པའི་རྣམ་བཤད་བརྩམ་པར་བྱའོ། བརྩམ་གྱི་ཡིན། ད་འོ་ན་ཁྱོད་རྣམ་འགྲེལ་གང་གི་རྗེས་སུ་འབྲངས་ནས་རྣམ་བཤད་རྩོམ་ཞེ་ན། འདིའི་འགྲེལ་པ། འགྲེལ་བཤད་ནི་བོད་དུ་བསྒྱུར་བ་ལ་རང་འགྲེལ་དུ་གྲགས་པ་གཅིག་དང་། ཚད་མ་ཀུན་བཏུས་རང་འགྲེལ་རང་གཅིག་བྱས། དེ་ནས་རྒྱལ་བའི་དབང་པོ་བློ་གྲོས་ཀྱིས་མཛད་པའི་འགྲེལ་བཤད་གཉིས་འདུག་ལ། དེ་མིན་པའི་འགྲེལ་པ་དང་འགྲེལ་བཤད་བོད་དུ་བསྒྱུར་བ་ནི་མ་མཐོང་ངོ་། དེ་ཡང་འགྲེལ་ཟིན་གྱི་འགྲེལ་པའི་དབང་དུ་བྱས་པ་ཡིན། གང་ཡང་དེ་ཡང་ཚིག་ཟིན་གྱི་འགྲེལ་པའི་དབང་དུ་བྱས་པ་ཡིན་གྱི། དགོངས་འགྲེལ་དང་དོན་འགྲེལ་ཙམ་ཡོད་མེད་ཀྱི་དབང་དུ་བྱས་པ་མ་ཡིན་ནོ། དེ་བོད་ནི་རང་འགྲེལ་ཡིན་པར་རླུང་ལྟར་གྲགས་སོ་ཟེར། རང་འགྲེལ་ཡིན་པ་ལ་དོགས་པ་ཡོད་པ་ཏོག་ཙམ་ཡོད་ས་རེད། ཡིན་ནའི་བོད་གངས་ཅན་གྱི་ལྗོངས་ན་རང་འགྲེལ་ཡིན་པ་ཡོངས་གྲགས་རླུང་ལྟར་གྲགས་པ་རེད་ཟེར། ད་དེ་ནས་དཔྱད་པ་དེ་ལ་འདི་ནི་ཅུང་ཟད་ཅིག་དཔྱད་པར་བྱ་སྟེ། རིགས་པའི་དབང་ཕྱུག་ཕྱོགས་ཀྱི་གླང་པོ་ལྟ་བུ་ལ་ནོར་བ་རྨི་ལམ་ཙམ་དུ་ཡང་མི་མངའ་ཞིང་། རིགས་པའི་དབང་ཕྱུག་རྣམ་གཉིས་ནི་ད་ཕྱོགས་གླང་ཆོས་གྲགས་རྣམ་པ་གཉིས་དེ་རེད་པ། རྣམ་པ་ཀུན་ཏུ་དགོངས་པ་མ་མཐུན་པར་ག་ས་དགོངས་པ་མཐུན་པར་རིགས་པའི་ལམ་དུ་འཐད་ཅིང་ཀུན་ལ་རླུང་ལྟར་གྲགས་ལ། རང་འགྲེལ་དུ་གྲགས་པ་འདི་ལ་ནི་རིགས་པའི་ལམ་ལས་འདས་པའི་དོན་དུ་རང་ལུགས་སུ་བཞག་པར་སྣང་ཞིང་། དཔལ་ལྡན་ཆོས་ཀྱི་གྲགས་པས་ཕྱོགས་སྔ་མར་བཞག་ནས་བཀག་པ་ཡང་རང་ལུགས་སུ་བཞག་ནས་སྒྲུབ་པར་སྣང་བའི་ཕྱིར་དང་། རྒྱལ་རྔ་བདུན་པ་མཆོག་གིས་ཀྱང་འདི་རང་འགྲེལ་ཡིན་པ་ལེགས་པར་བཀག་པའི་ཕྱིར་བྱས། བྱས་ཙང་རང་འགྲེལ་ཡིན་པ་བཀག་པ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་འདི་ལ་ཡང་ཏོག་ཙམ་ད་ལྟ་དོགས་པ་ཡོད་པ་རྩོད་པ་ཡོད་པ་རབ་ཅིག་ཡིན་ས་རེད། ད་དེ་ནང་བཞིན་ཡང་བསྐྱར་རིགས་པའི་དབང་ཕྱུག་དགེ་བ་རྒྱལ་མཚན་གྱིས་མཛད་པའི་ཚད་མ་ཀུན་བཏུས་ཀྱི་རབ་བྱེད་དེའི་ནང་ལོགས་ལ་ཤོག་གྲངས་འདི་233གི་རྒྱབ་ཤོག་དང་པོ་ལ་རེད། གཞན་དག་མཛད་པ་པོ་དང་དེའི་གཅིག་པ་རེད། འོ་དེའི་ནང་ལོགས་ལ་ཡང་བསྐྱར་འདི་གསུང་གི་འདུག་གསུམ་པ་མཇུག་གི་དོན་ལ་གཉིས་ཏེ། བསྟན་བཅོས་གང་གིས་མཛད་པ། དེ་གང་གིས་བསྒྱུར་བའི་ཚུལ་ལོ། དང་པོ་ནི་ཚད་མ་ཀུན་ལས་བཏུས་པ་ཞེས་བྱ་བའི་རབ་ཏུ་བྱེད་པ་འདི་ནི། རང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དངོས་སུ་རྗེས་སུ་བཟུང་ཞིང་། བདེ་བར་གཤེགས་པའི་གསུང་རབ་ཀྱི་དགོངས་པ་མ་ལུས་པ་རིགས་པས་གཏན་ལ་འབེབས་པ་ལ་འགྲན་པའི་ཟླ་ཐམས་ཅད་དང་བྲལ་བ། རྟོག་གེ་ངན་པའི་གཞུང་ལུགས་མཐའ་དག་འཇིག་པར་བྱེད་པའི་རྩོད་པ་བ་ཆེན་པོ་ཤིན་ཏུ་ཕྲ་བའི་ཐུགས་མངའ་བ་ཤིང་རྟའི་སྲོལ་འབྱེད་ཆེན་པོ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་རྫོགས་སོ་ཞེས་པའོ། གཉིས་པ་ནི་རྒྱ་གར་གྱི་མཁན་པོ་རིགས་པ་སྨྲ་བ་གཙུག་གི་ནོར་བུ་ལྟ་བུར་གྲགས་པ་བ་སུ་དྷ་ར་རཀྵི་ཏ་ཞེས་བྱ་བ་བོད་ཀྱི་སྐད་དུ་བསྒྱུར་ན་ནོར་འཛིན་སྲུང་བ་ཞེས་བྱ་བའི་ལེགས་པར་བཤད་པ་དང་། བོད་ཀྱི་ལོ་ཙཱ་བ་དགེ་བསྙེན་ཞྭ་དམར་སེང་གེ་རྒྱལ་མཚན་གྱིས་རྒྱ་གར་གྱི་སྐད་ལས་བོད་གངས་ཅན་གྱི་སྐད་དུ་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ་ཞེས་པའོ། འགྱུར་འདིའི་རྣམ་གྲངས་ལ་རྩ་འགྲེལ་གཉིས་ཀ་ལ་ལོ་ཙཱ་བ་དད་པ་ཤེས་རབ་ཀྱིས་བསྒྱུར་པ་དང་། ད་འདི་བསྟན་འགྱུར་ནང་ལ་རྩོད་པ་ཡོད་རེད། ཞིབ་ཕྲ་འདི་གོང་ཁ་སང་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་གསུང་རྩོམ་ངོ་སྤྲོད་ཀྱི་སྐབས་ལ་ཞིབ་ཕྲ་ཞུ་གི་ཡིན། ད་རྩོད་པ་ཡོད་པ་འདི་རེད། དད་པ་ཤེས་རབ་ཀྱིས་བསྒྱུར་བ་དང་ཞྭ་མའི་འདི་ཉིད་ཡོད་པར་ཀུན་ལ་གྲགས་མོད། དེ་ལའང་དད་པ་ཤེས་རབ་ཀྱིས་བསྒྱུར་བའི་དཔེ་ཆ་ཡོངས་སུ་རྫོགས་པ་ནི་མ་མཐོང་ངོ་། རྔོག་ལོ་ཆེན་པོ་དང་། ས་ལོས་ཀུན་ལས་བཏུས་པ་འགྱུར་འཆད་ཉན་གྱིས་གཏན་ལ་ཕབ་པར་སྣང་ཡང་འགྱུར་ཡོངས་སུ་རྫོགས་པ་མ་རྙེད་ཅིང་། འགྱུར་དམ་དུམ་རྙེད་པའི་རིགས་རྣམས་ཤིན་ཏུ་མི་མཐུན་པར་སྣང་བ་དང་། སློབ་དཔོན་རྒྱལ་བའི་དབང་པོའི་ཀུན་ལས་བཏུས་པའི་འགྲེལ་བཤད་དཔང་ལོས་བསྒྱུར་བ་དང་འདིའི་འགྱུར་གཉིས་ཤིན་ཏུ་མི་མཐུན་པར་སྣང་བ་དང་། བོད་ན་ཀུན་ལས་བཏུས་པའི་ཊཱི་ཀ་མང་རབས་ཅིག་མཐོང་ཡང་རིགས་པའི་ལམ་ནས་དྲངས་ནས་བཤད་པ་རྒྱས་པོ་བྱེད་པ་མི་སྣང་བ་དང་། ཉན་ས་ཡང་འདི་ཡིན་ཅིག་མ་རྙེད་པས་འདིའི་དོན་ཤིན་ཏུ་དཀའ་བར་བྱུང་ཡང་། བརྩོན་འགྲུས་ཤིན་ཏུ་ཆེན་པོ་བྱས་ནས་འགྲེལ་པ་དང་འགྲེལ་བཤད་ཀྱི་དོན་ལ་ཡང་ལེགས་པར་བལྟས་པ་དང་། ཁྱད་པར་དུ་རྗེ་བཙུན་ཕྱྭ་པ་ཆོས་ཀྱི་སེང་གེས་མདོ་འདིའི་དོན་ལེགས་པར་བཤད་ནས་དགག་སྒྲུབ་བྱས་པར་སྣང་བ་ལ་བརྟེན་པ་བྱས་པ་ཡིན་ནོ་ཞེས། འོ་དེ་ཅིག་གསུངས་ཤག་ད་དེ་འདྲ་བྱས་ནས་གང་ལྟར་ཚད་མ་ཀུན་ལས་བཏུས་པའི་ཨ་ནི་རབ་ཏུ་བྱེད་པ་རྩ་བ་དང་ཚད་མ་ཀུན་ལས་བཏུས་པ་ཟེར་གྱི་གང་ལྟར་མཚན་བྱང་ལོགས་ཀ་གཉིས་སོ་སོའི་ཐོག་ལ་ཚད་མ་ཀུན་བཏུས་རྩ་བ་དེ་ལ་ཡང་འགྱུར་མ་འདྲ་གཉིས་ཡོད་པ་བྱས། ད་དེ་ནས་ཚད་མ་ཀུན་ལས་བཏུས་པའི་འགྲེལ་པ་ཟེར་དེའི་མཚན་བྱང་གཅིག་པ་གཅིག་རྐྱང་ཡིན་པ་གཅིག་ལ་ཡང་ཨ་ནི་འགྱུར་མི་འདྲ་བ་གཉིས་འདུག་དེ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་ལས་བཏུས་པའི་རྩ་བ་དང་འགྲེལ་པ་གཉིས་ཀ་ལ་ཡང་འགྱུར་མ་འདྲ་གཉིས་གཉིས་བསྟན་འགྱུར་ལ་ཡང་བཞུགས་ཡོད་རེད། ད་བསྟན་འགྱུར་ཆ་ཚང་ནང་ལ་གསལ་མ་གསལ་འདི་རྗེས་མ་ཞིབ་ཕྲ་རྗེས་མ་ཞུ་གི་ཡིན། མདོར་བསྡུས་པ་ཡིན་ན་ཚད་མ་ཀུན་ལས་བཏུས་པའི་རྩ་འགྲེལ་གཉིས་ཀ་ལ་ཡང་ད་གང་ལྟར་འགྱུར་མི་འདྲ་བ་ཨ་ནི་གཉིས་གཉིས་བཞུགས་ཡོད་རེད། ད་དེ་ཡང་དང་པོ་ཨ་ནི་རྩ་བ་དེ་ལ་རྩ་བ་དེའི་ད་ནི་འགྱུར་སྔ་མ་དེ་རྒྱ་གར་མཁན་པོ་བ་སུ་དྷ་ར་རཀྵི་ཏ་དང་བོད་ཀྱི་ལོ་ཙཱ་བ་དགེ་བསྙེན་ཞྭ་དམར་སེང་གེ་གིས་ད་ནི་བསྒྱུར་ནས་ཞུ་དག་གནང་བ་གཅིག་བྱས། ད་འདི་ང་ཚོ་བསྟན་འགྱུར་དབང་དུ་བཏང་བ་ཡིན་ན་སྡེ་དགེ་དང་ཅོ་ནེ་བསྟན་འགྱུར་གཉིས་ནང་ལ་བཞུགས་ཤག་ཡིན་པས་ནི་སྣར་ཐང་དང་པེ་ཅིན་བསྟན་འགྱུར་གཉིས་ནང་ལ་ཆུ་ཚད་འདི་བཞུགས་མི་འདུག་འགྱུར་འདི། ད་གཉིས་པ་དེ་རེད། ད་ལྟ་རྩ་བ་འགྱུར་ཕྱི་མ་དེ་རེད། འདི་རྒྱ་གར་གྱི་མཁན་པོ་གསེར་གྱི་གོ་ཆ་དང་སྒྲ་སྒྱུར་གྱི་ལོ་ཙཱ་བ་དད་པ་ཤེས་རབ་ཀྱིས་ཨ་ནི་འགྱུར་ཞུས་གཏན་ལ་ཕབ་པ་བསྟན་བཅོས་ཅིག་རེད། འདི་ད་ལྟ་པེ་ཅིན་གྱི་བསྟན་འགྱུར་དང་སྣར་ཐང་གི་བསྟན་འགྱུར་གཉིས་ལ་བཞུགས་ཤག་ཡང་སྡེ་དགེ་དང་ཅོ་ནེ་བསྟན་འགྱུར་གཉིས་ནང་ལ་བཞུགས་མི་འདུག་དེ་ཡིན་དུས་འགྱུར་གཉིས་གཉིས་བསྟན་འགྱུར་གཉིས་ལ་བཞུགས། གཉིས་གཉིས་གཞན་གཉིས་ལ་མ་བཞུགས་པ་བྱས་འགྱུར་གྱི་ཐོག་ནས་ཁྱད་པར་དེ་ཡོང་གི་འདུག་ད་ཁུངས་གཏུགས་སའི་བསྟན་འགྱུར་གྱི་ཁྱད་པར་བྱས་ཡོད་རེད། ད་དེ་ནས་གསུམ་པ་དེ་ལ་ཡང་འགྲེལ་པའི་འགྱུར་སྔ་མ་དང་ཕྱི་མ་གཉིས་ནང་ལ་འགྲེལ་པའི་འགྱུར་སྔ་མའི་དབང་དུ་བཏང་བ་ཡིན་ན། རྒྱ་གར་གྱི་མཁན་པོ་བ་སུ་དྷ་ར་རཀྵི་ཏ་དང་བོད་ཀྱི་ལོ་ཙཱ་བ་དགེ་བསྙེན་ཞྭ་དམར་སེང་གེ་གིས་བསྒྱུར་ནས་ཞུ་དག་གནང་བའི་གཏན་ལ་ཕབ་པ་གཅིག་བྱས། དེ་ཡིས་ད་ལྟ་སྡེ་དགེ་དང་པེ་ཅིན་དང་སྣར་ཐང་དང་ཅོ་ནེ་བྱས་བསྟན་འགྱུར་པར་མ་བཞི་ཀའི་ནང་ལ་བཞུགས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་འགྲེལ་པ་འགྱུར་ཕྱི་མ་འདི་རྒྱ་གར་མཁན་པོ་གསེར་གྱི་གོ་ཆ་དང་ཨ་ནི་སྒྲ་སྒྱུར་གྱི་དད་པ་ཤེས་རབ་ཀྱིས་བསྒྱུར་ནས་ད་ལྟ་ཞུ་དག་གཏན་ལ་ཕབ་པའི་འགྱུར་ཕྱི་མ་གཉིས་དེ་ཡང་ད་ལྟ་པེ་ཅིན་བསྟན་འགྱུར་དང་སྣར་ཐང་བསྟན་འགྱུར་གཉིས་ལ་བཞུགས་ཤག་དེ་ཡིན་ནའི་ཡང་སྡེ་དགེ་དང་ཅོ་ནེ་བསྟན་འགྱུར་གཉིས་ནང་ལ་བཞུགས་མི་འདུག་དེ་འདྲ་ཡིན་དུས་འགྲེལ་པ་དེ་ལ་ཡང་བསྟན་འགྱུར་པར་མ་བཞི་ཀར་བཞུགས་པ་གཅིག་དང་གཉིས་ལ་བཞུགས་གཉིས་ལ་མ་བཞུགས་པའི་ཁྱད་པར་ཡོད་པ། འོ་དེ་འདྲ་ཡོང་གི་འདུག་ད་གཞན་དག་གཅིག་དེ་ད་ལྟ་ཀུན་མཁྱེན་བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལ་བལྟས་པ་ཡིན་ན། བུ་སྟོན་ཐམས་ཅད་མཁྱེན་པ་མཆོག་དེ་1290ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བུ་སྟོན་ཆོས་འབྱུང་གི་ད་ལྟ་ཁུངས་དེ་དེ་རེད། ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་160འི་ནང་ལོགས་ལ། སློབ་དཔོན་དེས་མཛད་པ་གསུངས་ཤག་སློབ་དཔོན་དེས་ད་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་ལས་བཏུས་པ་རང་འགྲེལ་དང་བཅས་པ་བརྩམས་ཏེ། མུ་སྟེགས་པ་ཐམས་ཅད་བཏུལ་ནས་བསྟན་པ་རྒྱས་པར་མཛད་དོ། དེའི་སློབ་མ་སློབ་དཔོན་དབང་ཕྱུག་སྡེ། རིག་པའི་གནས་ལྔ་ལ་མཁས་པ་ཞིག་བྱུང་སྟེ་ཀུན་ལས་བཏུས་ཀྱི་འགྲེལ་བཤད་ཀྱང་མཛད་དོ་ཞེས། དེའི་གསུངས་ཤག་དེ་ཡིན་དུས་དེའི་ནང་ལོགས་ལ་སློབ་དཔོན་དབང་ཕྱུག་སྡེས་མཛད་པའི་ཚད་མ་ཀུན་བཏུས་ཀྱི་འགྲེལ་པ་དེ་བོད་ལ་ཡང་བསྒྱུར་མི་འདུག་འོ་དེ་འདྲ་ཞིག་ད་གང་ལྟར་འདི་རེད་བྱས་ཏེ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་ཀྱི་ཨ་ནི་བརྩམས་ཚུལ་སྐོར་དེ་དང་པོ་གི་ས་བཅད་ནང་ལ་ངོ་སྤྲོད་ཞུས། ད་དང་པོ་ངོ་སྤྲོད་ནང་ལ་ཚད་མ་ཀུན་བཏུས་ཀྱི་འགྲེལ་པ་དང་ཨ་ནི་བསྒྱུར་ཞུས་ཀྱི་རིམ་པ་ག་འདྲ་ཡིན་མིན་མ་འདྲ། ཚད་མ་ཀུན་བཏུས་ཀྱི་ཨ་ནི་མཛད་ཚུལ་ལ་ཡང་དོགས་གཅོད་ག་འདྲ་ག་འདྲ་གནང་ཡོད་མེད། ཚད་མ་ཀུན་བཏུས་ཀྱི་ཨ་ནི་བརྗོད་བྱ་དང་། འོ་ཚད་མ་ཀུན་བཏུས་ཀྱི་བརྗོད་བྱ་དང་ཨ་ནི་བྱུང་ཚད་སྐོར་ལ་ཡང་ག་འདྲ་ག་འདྲ་ཡོད་མེད། འོ་ད་དེའི་སྐོར་དེ་དེ་ཡན་ཆད་དེ་ཆ་ཚང་ཇི་ལྟར་ཀུན་བཏུས་སྐོར་དེ་ཆ་ཚང་ཞུས་ཟིན་པ་ཡིན། ཨ་ནི་དང་པོ་དེ་མཚམས་བཞག་གི་ཡང་དེའི་འཕྲོས་དེ། ག་ཚོད་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོས་སེམས་ཙམ་པ་རྣམས་བདེན་པའི་སྲོལ་ག་འདྲ་ཕྱེ་ཡོད་མེད་ལ་སོགས་པ་དེའི་སྐོར་དེ་ཡང་སང་ཉིན་ནས་མར་མུ་མཐུད་ནས་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།